President Donald J. Trump. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉིན་གཉིས་པ་དེ་ལ། ཨ་མི་རི་ཀ་བསྐྱར་དུ་བདེ་འཇགས་བཟོ་དགོས་ཞེས་པའི་བརྗོད་གཞི་འདིའི་ཐོག་ལ་མི་སྣ་ཁག་གིས་གཏམ་བཤད་རིམ་པ་གནང་ཡོད་པ་དང་། དངོས་འབྲེལ་དུ་སྤྱི་མཐུན་ཚོགས་པས་བསྐྱར་དུ་རྣམ་འགྱུར་བཟང་པོ་ཞིག་སྟོན་ཐབས་ཞེས་བརྗོད་པ་ཡིན་ན་ལེགས་པ་མངོན་སྲིད་པ་རེད། འདི་ལོ་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་སྐབས་སུ། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ཁ་གཏད་འགྲན་ཡ་ཚོས་རྒྱལ་ཁབ་གཅིག་སྒྲིལ་དང་ཌོ་ནལ་ཊམ་ལ་རྒྱབ་སྐྱོར་གྱི་གཏམ་བཤད་གཅིག་རྗེས་གཉིས་མཐུད་གནང་ཡོད་པ་རེད། If you want to གལ་སྲིད་ཁྱེད་རྣམས་ས་མཚམས་སྒོ་བརྒྱབ་འདོད་ཡོད་ན་ཌོ་ནལ་ཊམ་ལ་འོས་ཤོག་འཕེན། གལ་སྲིད་རྒྱལ་ཁབ་ཀྱི་ནང་ལ་ཁྲིམས་དང་སྒྲིག་འཛུགས་བསྐྱར་གསོ་བྱེད་འདོད་ཡོད་ན་ཊམ་ལ་འོས་ཤོག་འཕེན། དེ་དང་ཕྱོགས་མཚུངས་ལྷོ་ཀེ་ར་ལ་ན་མངའ་སྡེའི་སྤྱི་ཁྱབ་ཟུར་པ་ནི་ཀི་ཧེ་ལི་གིས་ཀྱང་། དེ་སྔོན་ཌོ་ནལ་ཊམ་དང་སྲིད་བྱུས་ཀྱི་ཐད་ལ་མི་མཐུན་པའི་འགལ་ཟླ་ཡོད་པ་དེ་དག་ཟུར་འཇོག་གནང་སྟེ་ད་རེས་ཁོང་ལ་རྒྱབ་སྐྱོར་གནང་ཡོད་པ་རེད། I'll start by making one thing perfectly clear. ངས་ནན་ཏན་གསལ་བཤད་བྱ་རྒྱུར། ཌོ་ནལ་ཊམ་ལ་ངས་རྒྱབ་སྐྱོར་ཆ་ཚང་ཡོད། My strong endorsement. འདི་ལོ་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་སྐབས་སུ་ནི་ཀི་ཧེ་ལི་ནི་ཌོ་ནལ་ཊམ་གྱི་ཁ་གཏད་འགྲན་ཡ་སྲིད་འཛིན་གྱི་འོས་མི་མཐའ་མ་དེ་ཡིན་པ་རེད། སྐབས་དེ་ལ་ནི་ཀི་ཧེ་ལི་གིས་ཌོ་ནལ་ཊམ་ནི་སྲིད་འཛིན་གནང་རྒྱུར་འོས་འབབ་མེད་པ་དང་འོས་འདེམས་མི་འོས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ནི་ཀི་ཧེ་ལིའི་མངའ་སྡེ་ནས་ཡིན་པའི་འཐུས་མི་གྷེ་རི་ཌེ་ནི་ཡལ་ལྟ་བུས་ཀྱང་། འདས་པ་ཟུར་འཇོག་བྱས་ཏེ་མདུན་སྐྱོད་བྱ་རྒྱུ་ལ་རེ་འདུན་ཆེ་བ་བྱེད་ཀྱི་ཡོད་པ་རེད། It doesn't matter who ran against him before. དེ་སྔོན་ཁོང་ལ་ཁ་གཏད་འགྲན་བསྡུར་བྱེད་མཁན་སུ་ཡིན་དེ་གལ་ཆེན་པོ་མ་རེད། ཌོ་ནལ་ཊམ་གྱིས་ད་ཆ་མི་ཚང་མ་གཅིག་སྒྲིལ་བཟོ་ཐབས་གནང་གི་ཡོད་པ་དེ་གལ་ཆེན་པོ་རེད། དེའི་བར་ན་ཁ་སང་ཚོགས་ཆེན་གྱི་ཉིན་གཉིས་པ་འདི་ལ། འདི་ལོ་དང་དེའི་སྔོན་གྱི་སྲིད་འཛིན་འོས་བསྡུ་རིམ་པའི་སྐབས་ལ། ཌོ་ནལ་ཊམ་ལ་ཁ་གཏད་འགྲན་རྩོད་བྱེད་མཁན་སྤྱི་མཐུན་ཚོགས་པའི་མི་སྣ་གཞན་ཁག་གི་གྲས་སུ། ཊེག་སཱས་མངའ་སྡེའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛི་དང་། ཕྷ་ལོ་རི་ཌ་མངའ་སྡེའི་འཐུས་མི་མར་ཀོ་རུ་བྷི་ཡོ་དང་། ཕྷ་ལོ་རི་ཌ་སྤྱི་ཁྱབ་པ་སྐུ་ཞབས་རོན་ཌི་སན་ཊིས་སོགས་ཡོད་པ་རེད། My fellow Republicans, སྤྱི་མཐུན་ཚོགས་པའི་ཟླ་གྲོགས་ཚོ། ང་ཚོས་ཇོ་བྷའི་ཌེན་རང་ཁྱིམ་དུ་ཕྱིར་ལོག་བྱས་ཏེ། ཌོ་ནལ་ཊམ་སྲིད་འཛིན་ཕོ་བྲང་དུ་སླེབས་ཐབས་བྱེད་དགོས། མཐའ་དོན་དུ། གལ་སྲིད་འདི་ལོ་ཕྱི་ཟླ་11པའི་ནང་ལ་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཐོབ་པ་ཡིན་ན། ཌོ་ནལ་ཊམ་ལ་སྲིད་འཛིན་ལས་དུས་གཉིས་པ་དང་མཐའ་མ་ཞིག་ཐོབ་སྲིད་པར་བརྟེན། ད་རེས་འདིར་ཌོ་ནལ་ཊམ་ལ་བསྔགས་བརྗོད་ཀྱི་གཏམ་བཤད་དང་། མ་འོངས་ལོ་བཞིའི་རྗེས་སུ་སྲིད་འཛིན་འོས་བསྡུའི་ནང་ལ་འོས་མིར་རེ་བ་བྱེད་མཁན་ཚོས་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཐོབ་ཐབས་སུ་རེ་འདུན་བྱེད་ཀྱི་ཡོད་པའི་རྣམ་པ་གསལ་པོ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།